རྙིང་པ་རེད་ཤག་ད་རེས་ཁ་ཤས། ཨི་ལིང་ཊོན་སི་ཊེ་ཤན་ལ་སླེབས་པ། སྟོང་པ་རེད་ཤག་སྟོང་པ། ང་ལ་ཉེ་ལ་མི་བབས་སེ་ལ་རེད་ཤག Oh my God. Buses ཨ་ནི་སའིཌ་དང་ཁོང་ཚོ་དེ་ལ་བཟོ་བཅོས་རྒྱག་གི་འདུག་དེ་ལ་བཟོ་བཅོས་རྒྱག་གི་འདུག་ཨ་ནི་བྱས་ནས་ཀོན་སི་ཊྲག་ཤན་ལོ་བྱེད་ཀྱི་འདུག་སོ་འདི་ཡིན་ས་རེད། དེ་ལ་ཀོན་སི་ཊྲག་ཤན་བྱེད། ལམ་ཁ་རུ་བཟོས་ཤག་ར། ཨ་ནི། So this way is like buses. ང་འདི་ལ་བསྟན་འཛིན་དབང་མོ་དེ་རེད་ར་རྒྱ་ར། So I'm gonna wait for དབང་མོ་ལགས here. ད་རེས་ཨི་ལིང་ཊོན་སྟོང་པ་རོ་ཡོད་ཤག་ནམ་རྒྱུན་ཨི་ལིང་ཊོན་སི་ཊེ་ཤན་གང་ཅི་རོ་ཡོད། ཌ་ཕ་རིན་མོལ་ལ་སླེབས་ར། ཨ་ཅེ། ཨ་ཅེ་པ་རང་ཇུ་བསྟན་འཛིན་དབང་མོ་ང་ཚོ་གསུམ་ཡོད་ཅག་སླེབས་ནི། ད་ད་ལྟ་མོལ་ལ་ད་སྐོར་ར་རྒྱག་བསྡད་ཡོད། ད་beauty products, nails སྙིང་རྗེ་མོ་nails འདི་ད། OPI གི་nail polish སྙིང་རྗེ་མོ་ད། བསྟན་འཛིན་དབང་མོ and ཨ་ཅེ shopping somewhere. I'm just looking at the beauty products. ང་ཚོ་next stop ཕར་འགྲོ་ཡ་ད། མཛེས་མ་གཉིས། མཛེས་མ་གཉིས་ཚུད་ད་ད། བསྟན་འཛིན་དབང་མོ་ར་ཨ་ཅེ་རྒྱབ་ལ་མཐོང་ཡ་མ་སོང་ར། The next stop is Yachinam. ཌ་ཕ་རིན་མོལ་ལ་དཔེ་རྒྱུན་རིང་པོ་བྱས་སླེབས་ད། ད་ཡ་ཆི་ནམ་ལ་དེ་སོ་ར་སྙིང་རྗེ་མོ་ལས་ཤག་ང་ཨིན་འདྲ་རོ་དགའ་ཡི་འདུག་ར། དགའ་ཡི་འདུག་པ་ངའི་ཆེད་དུ་ཏིས་བཏུང་འདྲ་བྱས་ཡ། So selection གསར་པ་ཡག་པོ་དེ་འདྲ་སླེབས་ཤག་ཁོང་ཚོ་གཉིས་གཉིས་ལས་ཐུག་ར། Summer གི་ཨའི་ཊམ་བོ་སྙིང་རྗེ་མོ་སླེབས་ཤག So we are in Sephora. Dior ག་ཅི་པྲོ་ཌག་སྙིང་རྗེ་མོ་འདུག Nice. པེ་ཀེ་ཇིང་རང་སྙིང་རྗེ་རེད། ཨའི་ཤེ་ཌོ་པེ་ལེ་ཊི་དེ་ཚོ་པེ་ཀེ་ཇིང་རང་སྙིང་རྗེ། ང་ནམ་རྒྱུན་ནས་maybe lip gloss འདྲ་བོ་གཅིག་གཉིས་ལྟ་ན་མ་ཤེས་ར་ཤེས། ང་ནམ་རྒྱུན་ནས་མེ་ཀབ་ཞེ་དྲག་བྱུག་གི་མེད་ཨ། མཛེས་མ་གཉིས་འདི། Selena Gomez གི Rare Beauty། མཛེས་མ་གཉིས་འདི་རེད། So Komala is getting something. ཁྱིམ་ཆི་ག་འདྲ་ཡག་པོ་འདུག་ཨ་ལེ་སྟག་དེ་ལེ་རེད་དེ། South Indian color ཟེར་ས་དེ་རེད། So that's the Christie service station. ད་ང་ཚོ་Christie སླེབས་ད། Okay, so Christie སྐད་གྲགས་ཆེན་པོ་དེ་འདི་རེད། Christie enter བྱེད་པ་ར། Christie ལབ་ན་actually Korean Town དེ་Bloor སྒང་ལ་ཡོད་རེད། Between Christie and Bathurst. འདི་སྐྲ་ཁང་དང་། This is where I always get my hair cut. ད་ད་རིང་ད་སྐྲ་ཧ་ཤི་ཐུབ་པས། Let's see. ད་Korean street food ཡིན་རེད། བུ་མོ་ལགས། ཁ་སང་ཇི་མི་ལགས་ཁ་སང་དེ་རྒན་གོག་པོ་ཅིག་དང་རྨོ་ཅིག་གིས་ཅིག་ཡོད་རེད་ལབ་ས། This local ཟ་ས་ཅིག sorry. བྲོ་བ་ཆེན་པོ་ཆེ་local ཟ་ས་ཅིག་རེད་ལབ་ས་ར། འོ་དེ་ཡོད་ན་ཡག་པོ་ད། འདི་རེད་འདི་རེད་འདི་རེད་བུང་གི། འདི་ང་ཚོ་རྟག་པར་དེ་ལས་རེད། Usually we always go to this one. ང་ཚོས་འདི་དུས་ཉི་མ་ཉི་མ་མིང་འདི་བུང་གི་ལབ་ནི་གཅིག་ཡོད་ས་ཡོད། So ང་ཚོ་རྟག་པར་ཞིག་བུང་གི་ལབ་ཀྱི་རེད། The Owl of Minerva. ཁོ་ཚོ་ས་ལ་ཁ་ལག་ཞིམ་པོ་ཡོད་རེད། So we decided to go here. We decided to go here. ད་ Thank you མོ་ལགས། འདི་དེ་ལ་སླེབས། So this is the menu. ཁ་ལག་ཚང་མ་ང་ཚོའི་གི་ག་ཡ་སི་ཊའིལ་གི་ཁ་ཚ་མདོག་ཁ་ཞིམ་མདོག་ཁ་ཞིམ་ཞིག་ཚུར་ར། ཚ་བོ་སོས་ལ་མ་ཡིན་བཏང་ལ་སྐར་མ་གཅིག་ཚོ་དང་ང་ཚོ་གི་ཁ་ལག་སྣ་ཁ་བཞི་རེད། Sorry. སྣ་ཁ་ལག་གསུམ་རེ་བཞི་རེ་ཞིག་མ་རེད། Makgeolli. ག་འདྲ་འདུག་ཏོ། Let's see. Would you? Is it possible to heat it up a little bit? Yeah. No? Okay. Momula is here sipping cha. Wine. Cha. ཕ་གི་དེ་ད་དེ་ང་first time མཐོང་ས་དེ་འདྲས་ག་ས། ཡོ་གར་ཁ་ཤས་སོ་ཇུ་ཡོ་འཇོག་ས་ལ་ག་འདྲས་ལ་ཇེསི། ཉི་མ་ཡིན་ན་ཆིལ་ཌྲེན་རེ་སྟེར་གྱི་ཡོད་ཟེར། ཚ་བོ་ལོ་ན་ཁོང་ཚོ་གི་ཆིལ་ཌྲེན་སྟེར་གྱི་འདུག་ཨ། ནི་ཨ་དར་ཝའིས་ཁོང་ཚོ་གི་གྲང་མོ་སྟེར་གྱི་འདུག་ཨ། This is the makgeolli. You're gonna enjoy. ཝོག་བྱེད་མཁན་ཚང་མ་བརན་བྱེད། ཝོག་བྱེད་མཁན་ཚང་མ་ཀེ་ལོ་རི་བེག་ལས་བྱེད། ཨ་ཅེ་ག་རེ་འདུག 6% ཛན་ཁོང་ཚོ་ལ་ཛན་དགོས་མ་རེད་རེ་གུ་ལར་ཡིན་ན། ཨོ་ཨ་ཅེ་ཅེ། Oh my god. དཔེ་མང་པོ་འདུག་ག་རེ་5% 6% རེད་འདུག་ཨ་ཅེ་ལུ་ན། ད་དེ་རུང་ཁྱེད་ལ་ག་རེ་བཏུང་གི་ར་ཁ་ལག་མཉམ་དུ། Oh my god. Cheers བྱས་རེད་ད། Cheers. དེ་གི་ནས་ང་ཚོའི་ཀོ་རི་ཡ་ལ་ཨེ་ནས་ཨེ་ནས་མང་ང་ཅིག་བྱེད་ར་ཨེ་ནས་ཨེ་ནས་བི་ཌི་ཡོ་སེ། Cheers to ཆུ་ཡི་སྙིང་རྗེ། Oh my god. ཨོ་སྙིང་རྗེ་མོ་ཆགས་ད་བ་དེ། ཁོ་ནི་འདི་རུ་དེ་མི་མ་ཚ་འདི་རུ་དེ། So makgeolli. བཀྲ་ཤིས་བཀྲ་ཤིས། ཨ་མ་འོ་ནི་འོ་ན་ཤིམ་པ་ལ། བཀྲ་ཤིས་མིན་ཟེར། ཁྱོད་ད་ར་དང་པོ་ཉིད་ལ་བོལ་ལ་ར་ཉུང་བ་ཟེར་ར་འདི་ར་ཞེ་ར་བཏུང་མིན། ང་ཚོ་གི་པར་ཊི་སི་ཊར་ཊིང་། ཨ་ཅེ་ལ་པར་གན་བཀྲ་ཤིས་དང་ཡིན་ཟེར་སྙིང་རྗེ། བཀྲ་ཤིས། We wish you were here. ང་ཚོ་གི་ཀོ་རི་ཡ་གི་གུ་རུབ། ཀོ་རི་ཡན་ཟ་ཁང་ལ། བཀྲ་ཤིས་ག་དེ་ཡོད་མ་ར་ད་ད། ཝན་ཀུ་ཝར་ཡོད་ཟེར། ཨ་རི་རོ། Cheers. ཚང་མ་ལ་cheers and cheers to all of us. All three of us. Cheers. ཨ་ཅེ་གི་ཁ་ས་ཁ་རེ་བི་བིམ་བབ། ཨ་ནི་ཏོག་པོ་ཀི། འདི་ནས་ཡང་བྲོ་བ་ཞིམ་པོ་ཡོད་རེད། ཉི་མ་གཅིག་གཉིས་ཊ་རའི་བྱེད་མྱོང་། Oh my god. So ཀམ་ཇ་དང་ད་ཁ་ལག་ད་ར་ང་ཚོ་ད་འདི་ཇབ་ཆེ་ང་གི་ལ་ར་ད་maybe we will pass ཇབ་ཆེ། Right? ཏོག་པོ་ཀི་དང་བུལ་གོ་གི་ཊ་རའི་བྱེད་ཀྱི་ར། ཞིམ་པོ་འདུག་ད། ང་ཚོ་དེ་ལ་རྒྱུན་རིང་པོ་ཅིག་སླེབས་ར། Everything's alright? Good, thank you. Thank you. ད་ང་ཚོ་ཡི་ག་འདི་ཟ་ཡ་ལ་རྫིག་ཤོས་འདུག་ད་ཀེམ་ར་སྟོན་ཞེས་བྱ། ཤ་འོ་ནི་ཞིམ་ཚོད་འདུག་ཤ་ད་འོ་ནི་ཤ་ད་ངས་ནི་འདི་ལས་ར་ཤ། ང་ག་ད་འདི་སྐྱ་ན་ད་ར་ཤ་མ་ཛ་ར་ར་ཤི་ངས་འདི་སྐྱ་ཡ་ཆི་མ་རེད་ད། ཡ། ད་ད་ཛ་སི། ཤ་ཁ་ར་ད་ད་ཧལ་མ་སུ་ད་ར། ང་ཚོ་ཨིན་ཇོའི་བྱེད་དགོས། ཞལ་ལག་ཉོ་གི་ནང་དུ། ཁ་ལག་ཁ་ལག་གཏོང་རྒྱུ་མ་རེད། ད་དེ་ཕར་སི་ཊི་ཀུག་རེད་ར། དེ་འདྲ་ཐོག་མ་གཙང་མ་རེད་ཟེར་བའི་ Excuse me. Can I get one spoon and one chopstick, please? Thank you. This is yours. ང་ཚོ་ཁ་ལག་ཟ་ནས་གྲོད་ཁོག་པེག་ཆེ་ཟེར་ར། མཛེས་མ་གཉིས་འདི་ར་ཡང་ད་དེ་ཡང་མེ་ནུ་ད་ཡི་འདུག་མཛེས་མ་གཉིས་འདི་ཡང་མེ་ནུ་ད་ཡི་འདུག་ཨོ་ད། ཁ་ལག་ཞིམ་མདོག་ཁ་པོ་འདུག་ར་ཡིན་འདུག་ད་ར་ཨ་ཅེ་ད་ཁྱེད་ཚོ་གཉིས་གྲོད་རྒྱགས་མ་ཟེར། སྔོན་མ་འགྲོ་ས་འདི་རེད། ཀོ་རི་ཡ་ཧའུ་སི་ལབ་དེ། Sorry. སྔོན་མ་ང་ཚོ་འདིར་འགྲོ་རེད། ཀོ་རི་ཡ་ཧའུ་སི་ལབ་དེ། དེ་ཀོ་རི་ཡ་ཧའུ་སི་གི་སྦྱིན་བདག་དེ་ཡ། I think ཀོ་རི་ཡ་ག་ཅིག་སྔོན་མ་སྔོན་མ་ག་ཅིག་མོ་འདིར་ད། མུ་བི་འཁྲབ་མཁན་རེད་ད། Celebrity. So now we are headed to ཁོ་ཚོ་གཉིས་ལ་ཡིར་ད་ཡ། ང་ཚོ་ག་པར་འགྲོ་ཡ་རེད་ད། Next. Next དེ་ལ་ PAT. PAT ལ་འགྲོ་ར། PAT Central. ཀ་རི་ན་ཀ་པུར་ག་ཅིག PHAT ད་མ་ར། མ་ར། FAT. So FAAT. FAA ང་ཚོ་འདིར་འགྲོ་ཡ་རེད། We're going to PAT Central. དེ་ནི་ཡ་དཔེ་མང་པོ་འགྲོ་ས་ཡོད་རེད། But གནམ་གཤིས་གྲང་དྲགས་ནི། པད་ལ་འདྲ་མི་འདྲ་ཞེ་པོ་ཅིག་སྣ་ཁ་འཛོམས་པོ་ཡོད་རེད། Super sales ད་རིང་ང་ཅི། Flowers. ཨོ་དེ། ཨ་ཅེ། ད་ད་འདི་ཕིཤ་ཀེག་འདི་ད་ད་ཀོ་རི་ཡ་ལ་བཀྲ་ཤིས་ས་ཡིན་པ། ཕིཤ་ཀེག་འདི་ཁོ་ཚོས་ཨིན་ཧའུ་སི་བཟོས་ད་ད། ཚ་བོ་ཚ་བོ་བཟོས་ད། ཚ་བོ་ཚ་བོ་བཟོས་ད། ཨོ་བཀྲ་ཤིས་འདི་དགའ་ཡི་ད་སྙིང་རྗེ། Red beans is killer. ཤིང་ཏོག་འདི་ཕེ་རེཤ་ཟེར། ད་འདི་ཚོང་ཁང་འདི་ལ་དཀོན་མཆོག་གསུམ་ལོ། ལོ་ག་ཚོད་ཅིག་སླེབས་ན་ཚོ། ལོ་མང་པོ་ལོ་ཧ་ལམ་ལོ་10་ཙམ་ཆགས་ཟེར་ད། K-pop Demon Hunter. Special་179་ལ་ཇིན་ཇར་གྱི་ཁེན་ཌི་འདུག་ཨ་ནི། They are checking out stuff over there. ཁོ་ཚོ་ལ་འདི་འདུག་འདི། ད་ལྟ་ཁྱེད་རང་འདི་ཡག་པོ་ཡིན་འདུག་ཁོ་ཚོ་འདི་ཀོ་རི་ཡ་ནང་བཞིན་ཡོད་ར། འདི་རིགས་གཞན་པ་ཡིན་འདི་གི་ཀོ་རི་ཡན་གྱི་ག་འདྲ་ཡིན་འདུག་ཁོ་གི་ད་ད་ཡིན་འདི་རྒྱ་གར་ཡིན་ཟེར། Already ད་ང་ཚོ་བུ་ལ་སི་ནེག་ལྟ་བ་སི་ནེག་ཇ་གི་རིགས་བྱས། ཇིན་སེང་གི་རིགས་བྱས། Oh my god, འདི་ཞོ་འདི་ཚོ་བསོད་ནམས་ལ་རིན་ཆེན་ལ། They actually like this ཞོ, but I can't buy it right now 'cause it's gonna go bad. ད་ལྟ་ཉོས་ནི་འདི་ག་ལ་འཁྱག་སྒམ་ལ་བཞག་འདུག་ཨ། ད་ལྟ་ཉོས་ནི་ཁྱེར་ན་འཕྲོ་བརླག་འགྲོ། So next time ཁོང་ཚོ་མཉམ་དུ་པད་གཞན་པ་འདི་ལ་འགྲོ་ན། མི་སི་ས་ག་འདི་ལ་འགྲོ་ན། ནེ་པཱལ་ལ་ལྟ་ད་འདི་ཡང་པྲོན་ག་འདྲ་ཟ་གི་ཡ། Snack. ཨ་མ་དེ་ད་འདི་ཀོ་ཕི་ཞིམ་མདོག་ཁ་ལ། ཞིམ་མདོག་ཁ་ལ། ད་ད་འདི་ད་ད་འདི་རེད་ཤག་ད་ད་ཀ་ར་ལ། ཀ་ར་ལ་སྐམ་པོ་ད་ད་ཅིག་ཇ་ལ་བླུགས་ཡས། ཝའོ་ཌའི་བེ་ཊིག་འདི་ཚོ་ལ་ཡག་པོ་ཡོད་ཀྱི་རེད་ད། སྒོར་མོ་ཡང་ཞེ་དྲག་སྡུག་ཅག་མི་འདུག་སྒོར་མོ་6་རེད་ཤག་ཀ་ར་ལ་སྐམ་པོ་6.69། འདི་ཚོ་ཁོ་ཚོ་གི་འདི་རེད་ཅིག་འདི་ཅི་ནི་མིག་སི་བྱེད་ས་ཀྱི་འདི་ཨིན་སི་ཊེན་ཊི་ཡ། ཀོ་ཕི་དོ། ང་ཉི་མ་གཅིག་ཊ་རའི་བྱས་ར་ནས་ང་ཡི་ཆེད་དུ་དཔེ་མངར་དྲགས་ཤག་ཨེ་ན། ཨོ། རེད། མོག་མོག་འདི་བཟོ་དུས་ཡོད། ཨ་ནི་ཁྱེར་རོགས་ར། དེ་མ་དེ་མ་ལ་ཡིན་འདུག་ག་ཡིན་འདུག་འདི་པྲོབ་ལེམ་ང་ཚོའི་ད་ལྟ་པྲོབ་ལེམ་འདི་གི་འཕྲོ་བརླག་འགྲོ་གི་རེད། ང་ཡི་དེ་ཕ་གི་ལ་ཞོ་འཐུང་ས། སྤུ་གུ་གཉིས་ཀ་ཞོ་འཐུང་ས་འཕྲོ་བརླག་འགྲོ་ཟེར། For $2, do you think I can touch? ད་ད་གོ་ཅུ་ཅང་ད་ཅག་ཏིང་ཅག་ཏིང་ཁོ་ན་འདུག་ར། ཁོང་ཚོའི་གི་དེ་ད་དེ། སའིཌ་ཌིཤ། ཁོང་ཚོའི་གི་སའིཌ་ཌིཤ་ལ་བན་ཆན་ལབ་ཀྱི་འདུག་བན་ཆན། བན་ཆན་ཁང་དེ་ཞིག་མེ་རི་ནེ་ཊེཌ་ཨེག། བན་ཆན་འདི་ད་དང་ནི་ར། ཨ་ཅེ་ཞིམ་པ་འོ་ད་པར་ཨ་ཅེ་ཟ་གི་མ་རེད། འདི་ག་ལ་ན་ཉ་གི་སོ་སི་ཡོད་ར་ལ་ནི། ཨ་ཅེ་འོན་ཏེ་ཤེས་ཀྱི་འདུག་འདི་ལྟོ་གོས་ཞིམ་མདོག་ཁ་པོ་འདུག་པར་ཨ་ཅེ་ཟ་གི་མ་རེད་ལབ་ཡིན་གས། ཉ་ཡི་སོ་སི་ཡོད་ལབ་ནས་ཨ་ཅེ་ནར་ཝས་ཆགས་ནས་ཟ་གི་མ་རེད། ཀིམ་ཅི་འདི་ག་ཞིག་ལ་སྒོར་མོ་26་རེད་ཤག་ཀིམ་ཅི་དགའ་གི་ཡོད་ར་ང་ཡིན་ན་ཡང་འདི་ཚོ་ཁ་ཤས་ཉོས་ན་ད་ངས་ཟ་གི་རེད་ར། But I try to stay away. These are frozen aisle. These are ཁ་ལག་གི་རིགས་དང་། ཐབ་ཚང་གི་དང་གསང་སྤྱོད་ཀྱི་ཅ་ལག་ཨོ་ཕྱི་ན་འདི་ལྟ་ཚོན་འདྲ་འདུག་ལོ། འདི་ཚོ་ད་ཁ་ལག་ཟ་ཆོག་ཆོག་རེད་ཅེས་རེད་ཤག་ཨ་ནི་ད་ཐུག་པ་སྣ་ཁ་འདྲ་མི་འདུག These are all like ཐུག་པ་ཡི་རིགས། ཐུག་པ་ཡི། ཐུག་པ་ལེན། ལཱསི་ལ་ཌེ་རི་དང་སོ་སི་འདི་རེད་ཤག་ཀ་ཊིང་བོཌ། ཀ་ཊིང་བོཌ་ནའིཕ། ཉི་མ་ཉི་མ་འདི་བྱུག་ཡོད་འདི། འདི་བྷི་རེན་ཌི་འདི་གི་བ་ཊར་ཆུང་ཆུང་ཅིག་ལིག་ཡོད། ཁོང་ཚོ་ཡིན་འདི་ཐུགས། ཨ་ཅེ་འདི་སེལ་ལ་འདུག་དེ། ཨ་རེ་ཁ་ཚོན་ལ་ངས་སྒོར་མོ་15་ཉོས་རེད། ད་ད་ལྟ་སྒོར་མོ་10་རེད་ཤག་ཉོས་ན་ནི། ད་ཉོས་ནས་གང་ཁྱི་འགྲོ། འདི་བོ་ཌི་ཝོ་ཤི་རེད་པ། འདི་ཀོན་ཌི་ཤ་ནར་ཨ་ནི་ཤེམ་པུ། ངའི་སྤུ་གུ་གཉིས་ཀྱི་ལག་པ་བཀྲུ་ཡས་ཀྱི་སོབ་འདིར། འདི་འདི་བསོད་ནམས་ལ་རིན་ཆེན་ལགས་ཀྱི་ཡིན་སེ་སེལ་ལེ། འདི་ཤེམ་པུ་ཀོན་ཌི་ཤ་ནར་བོ་ཌི་ཝོ་ཤི་ཚང་མ་ཉོས་ཡིན་པས། ང་འདི་གཅིག་ཉོས་ཡོད་བ། ང་འདི་གཅིག་ཉོས་ཡོད་བ། ཨ་ནི་འདི་རི་ཕིལ་ཉོས་བསྡད་ཀྱི་ཡོད། ཁྱེད་ཤམ་པུ། ཤམ་པུ་དང་ཀོན་ཌི་ཤ་ནར་ཉོས། ང་ཤེས་ཉོས་ས་རེད། ང་ཁྱེད་ལོག་ར། ང་ཚོ་ང་འདི་འདི་ཕྱིར་ར་འདི་ག་ར་འདི་ཕྱིར་ར་བོད་ནི་མ་ཤེས་མ་ར་འདི་ཕྱིར་ར། ཆབ་སྟིག་ཆག་པ་ལ་སྒོར་མོ་ཏུ་ད་$2.49་ལ་ཆབ་སྟིག་ཆག་པ་ཞིག་ང་ཚོ་དབྱར་ཁ་པིག་ནིག་འགྲོ་ཕྱིན་ན་འདྲ་ད་$3.99་ལ་ཆབ་སྟིག་ཆག་པ་ཞིག་ཚོན་ཁྲ་བྱས་ཏེ་དེང་སང་གསར་པ་དང་དེ་ཤམ་པུ་འགྲོ་ཕྱིན་བྱོས་ཀྱི་འོང་དེ་ཡོད་ན་ལེན་དགོས་བསམ་སོ་མི་འདུག་ཤག་མི་འདུག་ང་ཚོ་ཚང་མ་ར་ཡ་ལ་ཕི་རི་ལ་སྤྲད་ཀྱི་ཡོད་འགྲོ་ཕྱིན་ཏེ་ཤམ་པུ་ལེན་ཡིན་པ། So ང་ཡ་སོ་རི་ང་ཤམ་པུ་མ་རེད། Mine is conditioner. ཁོང་ཚོས་ཤམ་པུ་འདུག་ཨ་ནི་བོ་ཌི་ཝོ་ཤི་འདུག་ངས་ཆེན་པོ་ཆེན་པོ་ཁྱེར་ལ་ལྗིད་པོ་འདུག་ལ་ནི། I'm at the snack section. ཨོ་འདི་བ་ན་ན་མིལཀ་དེ་ཁ་སང་ཁོ་ཚོ་གཉིས་ཀ་འདི་ཆག་པ་ཆེ་ལེན་བ་ཡིན་ཟེར། འདི་བ་ན་ན་མིལཀ་དེ་ཡོ་གར་ཁ་ཆེ་རང་། ད་གི་ཡོ་གར་འདྲ་བོ་རང་ཊེ་སི་ལ་སླེབས་ཡོད་འདུག་ར། ཀུ་ཀིས་དང་བིས་ཀིཊ་འདི་གི་སེག་ཤན་རེད་ཤག་འདི་ཇེ་ལི་ལ་རེད་ད་འདི། འདི་ཇེ་ལི་ལ་རེད་ཤག་ང་ཡི་མཚམས་མཚམས་ཡ་འདི་མ་རེད་འདི་རེད་འདི། ང་འདི་བྱི་རིལ་ཉོ་གི་ཡོད། ཀོ་རི་ཡན་གྱི་བྱི་རིལ་དེ་ནི། འདི་ལ་དྲི་མི་འདུག་ར། ང་ཡི་ཉོས་དེ་ལ་ཤུ་གར་ཕི་རི། Nice kitchen. They have Labubu. They got Labubu. Seaweed. ཁོ་དེ་རྫུན་མ་གཉིས་ཁོ་རྫུན་མ་གཉིས་ཁོ་ལགས། Oh my God, rice cake. འདི་ཚོ་ཞིམ་པོ་ཡོད་ར། But ཡ་ཡོད་མངར་མོ་ཡོད། འདི་ཐོག་ར་ཀོ་རི་ཡན་ཌ་ར་མ་དྲན་ཡས་ཀྱི་ཡ། ཊ་ར་ཡན་གལ་གིམ་བབ་དང་གིམ་བབ་འདི་ཐོག་ར། འདི་གི་པ་རའི་སི་འདི་གཅིག་ལ་350། Box of five ལ་16 bucks། ད་ང་ཚོ་ཚར་སོང་ར། And this is small shopping. Ladies are over there. ང་ཚོ་ར་དུས་ཚོད་དཔེ་སྐྱིད་པོ་ཆགས་སོང་ཡ། We spend quality time together. ཨེ་འདྲ་བྱས་ནས་དུས་ཚོད་སི་པེན་མ་བྱས་ནས་རྒྱུན་རིང་པོ་ཆགས་སོང་ར། ད་ཡིན་ངས་སྐྲ་ཁང་འདི་ལས་ད་མེ་བི་ང་སྐྲ་གཏུབ་གི་མེད་ད། སྐྲ་དེ་ལེ་ཡར་དེ་ཡོད་ར། ང་དེ་ཊྲིམ་བྱེད་དགོས་བསམ་ས་སྐྲ། ཨ་ནི་ང་ཡི་དེ་ལེ་ཡར་ག་ཡ་དེ་ཁོང་ཚོས་ར་ཡག་པོ་གཏུབ་གི་འདུག་སྔོན་མ་ང་ས་ཆ་གཞན་དག་ཅིག་གཏུབ་ཡིན་པ། ཡག་པོ་ཅིག་གཏུབ་མི་འདུག་ཡ། མ་གཞི་ནས་ང་ས་ཆ་གཞན་དག་དེ་ཀོ་རི་ཡན་མ་རེད། ད་ཚང་མ་འཕྲོ་བརླག་བཏང་སོང་ཡ། ཨ་ནི་ངས་ག་ཡ་ལེ་ཡར་དེ་ཁོང་ཚོས་ར་ཡག་པོ་གཏུབ་གི་འདུག་ངའི་སྐྲ་དེ་མཐུག་པོ་ཡོད་རེད། ལེ་ཡར་གཏུབ་གི་ར། ཨ་ནི་པིས་ཅིག་མཐུག་པོ་རོ་མཐོང་མི་འདུག་ངས་ད་མོ་སི་ཊི་ལའིཀ་ལི་ད་རིང་གཏུབ་མེད། ད་ཊྲིམ་མ་བྱས་ནས་ལོ་གཅིག་ཆགས་འགྲོ་འདུག་ད། ལཱསི་ཊའིམ་ཀོ་རི་ཡ་ལ་གཏུབ་ཡིན་པ། སི་ཊྲེཊ་བཟོ་གཏུབ་ཡིན་པ། འོན་ཏེ་ར། སོ་འདི་ཚོང་ཁང་འདི་ལྟ་ད་སེལ་འགྲོ་འདུག་སོ་ནི་དུས་ཚོད་སྐྱིད་པོ་ཆགས་སོང་། ང་ཚོ་ཨིན་ཇོའི་བྱེད་ར། दो आदमी ཕ་དོ། ཀོ་ལི་ཊི་ཊའིམ་སི་པེན་བྱས། ཁ་ལག་ཞིམ་པོ་ཟ། གནམ་གཤིས་ཏིས་ཅིག་རླུང་བུ་ཏིས་གྲང་མོ་ཏིས་ཆིལ་འདུག་ཡིན་ན་ཡང་ག་ལ་བ་དཔེ་གྲང་མོ་མི་འདུག་ད་ང་ཚོ་ maybe I think ཊིམ་ཧོར་ཊོན་ལ་ཇ་རབ་གཏོང་ར། ད་ཨ་ཅེ་ལས་ཀ་འགྲོ་གི་རེད། ད་ག་ར་སྐྱིད་པོ་ཆགས་ས་ནི་ཀྲིས་སི་ཊི་ལ་ཡུན་རིང་པོ་ཅིག་སླེབས་ཡིན་པ། Already. ཨ་ཅེ་ཁྱེད་ཚོ་དེ་རིང་འོ་ཤ་སུ་བླུགས། ཇོག་ལ་ང་ཚོ་བོཊ་བླུག་མཁན་འགྲོ་ཕང་ཏི་དེ་ཚོ། བོཊ་སུ་བླུགས་ལ་རེད། བོད་པ་ག་ཅིག་ཅིག་ལ་ཡིན་པས། མ་རེད་མ་རེད། ད་ལྟ་ད་ཇོག་ལ་ཡིན། བོཊ་མ་གཞི་ནི་བོད་པ་སྤྱི་འཐུས་མ་གཞི་པོ་ལི་ཊིག་སི་སྐད་བཤད་ཡོད་མ་རེད། འོ་ཆུ་གི་བླུགས་ཡིན་ཆུ་གི་ལ། ད་ང་ཡང་དངོས་གནས་བ་རང་ཅི་ལབ་འགྲོ་ལང་འོ་ཟ། Vote for ཆུ་གི་ལ་ནི། ཨ་ཅེ་ཁོ་ཚོ་ཆ་ཉོས་ལའིན་ཨབ་བྱེད་ཀྱི་ར། ཨ་ལས། They're ordering over there. ཨ་ཅེ་གི་ད་འདི་ནི་བྱེད་ལ། ཅ་ལག་ཚོ་མར་ཆེན་ཌའི་སི་ཚོ། འདི་ད་འདི། འདི་ད་ང་ཡ་ཡི་ནོར་འགྲོ་སེ་ཀའོ་ལ། ཚོན་ཁྲ་འདི་ཚོ་ཡ་དཔེ་ནོར་འགྲོ་སེ་དཔེ་སྙིང་རྗེ་མོ་འདུག་འདི་ཀིའུཊ་འདུག but I just love this. Problem འདི་ཨོ་ཀེ་འདི་ལ་སྒོར་མོ་25་རེད། ག་འདྲའི་པེ་ཤ་འཕྲོ་བརླག་ཅི་སྙིང་རྗེ་མོ་འདུག་འདི་ not bad, but I love it. སྙིང་རྗེ་མོ་འདུག Okay. Enjoying coffee at Timmy's. ཨ་ཅེ་གི་ཅི་ག་རེ། ཨ་ཅེ་བྷི་ལེག་རང་ལེན་པ། ཨ་ལེ་བྷི་ལེག་ཁྱོད་ག་རེ། ཌ་བལ་ཌ་བལ་སི་ཊིབ་ཊི། ང་ད་ལྟ་ར་ཁ་ཤི་དེ། དགོང་དག་ར་སོ་ང་རེ་གུ་ལར་ཊྲའི་བྱེད་ངེས་འགྲོ་སི། ད་རིང་ངས་རེ་གུ་ལར། ཅི་ནི་ཡོད་ར། ཅི་ནི་གཅིག་ཡོད་རེད། ང་ནམ་རྒྱུན་རྟག་པར་ཞིག་བྷི་ལེག་བཏུང་གི་ཡོད། ད་ལྟ་ང་ I actually wanted to try regular. I felt like ཁ་ལག་ཧེ་བི་ཟ་ནི་ཟེར་རེད། ཏིས་ཅིག་སུའིཊ་ཅིག་ཟ་ངེས་འགྲོ་སི། མེད་མེད་འདི་ཅི་ནི་ངས་འདི་ནི་རེ་གུ་ལར་ལ་ཡིན་པ། སུ་མ་ལ་ང་ཁ་ལག་འདི་རིང་མང་པོ་ཟ་ཡིན། རྗེས་ལ་ནི་གཉིས་ལ་ཁྱེད་ཟེར་ར་ང་རྗེས་ལ་ཟ་ཡིན་པ། Anyway. ང་ཚོ་ཁེ་ནེ་ཌི་ཡན་ག་ཅི་ག་ལ་བ་རེད། པེ་ཅན། One of the པེ་ཅན། First Maple Leaf. ཨ་ནི་ག་རེ་ཞོ་ག་རེ་ག་རེ་ཡོད་རེད་ད། ཨ་ནི་ཊིམ་ཧོར་ཊོན། ཨ་ནི་ང་ཚོ་ཡི་family, friends and family. ཁེ་ན་ཌ་ལ་ཨ་རི་ཀམ་པེར་བྱས་ནས་ག་རེ་བྱེད་ཡག་པོ་ཡོད་ལབ་ན་དུས་ཚོད་ཡོད་རེད་ད་མང་ཆེ་ལ་ཡ། ད་last minute་བཟོས་ན་རེད། སྔོན་ནས་plan་བྱས་ན་རེད། དུས་ཚོད་ཁྱད་མེད་འགྲོ་ཡོད། ཨ་རི་ལ་མང་ཆེ་ཡ། ཨ་རི་ལ་མང་ཆེ་ཡ་ལས་ཀ་བྱེད་ལས་ཀ་བྱེད་ཡ། आँखा निद्रा आयो अब। आँखाभित्र आँसु, मुखभित्र मासु रहेछ। So we're gonna chill out at Tim Hortons. Stay tuned. ཡག་པོ་ལ་སོ། Stay tuned་ལ་ད་འདི་ལས་ཡོད་ལོག་འདི་ག་ལ་ཡོད། ད་འདི་ནས་IN་བྱས་མ་རེད། ཨ་ར་ར་ད་འདི་ཅི་ལ་ག་འགྲོ་ཡོད། ད་ཨ་ཅི་ལས་བ་འགྲོ་ཡོད། ང་ཚོ་ག་འགྲོ་ཡོད། ཁུ་ལ་ང་འགྲོ་མ་རེད། ང་ཚོ་སྐལ་བཟང་ཡིན་ལེ་ད་རིང་ད་རིང་Tuesday་ར། ཁུ་ལ་འགྲོ་མ་རེད། So, not sure. Maybe stay tuned. Maybe ད་མི་ending་ད་ངས་བརྗོད་བྱེད་ཀྱི་ར། འདི་ང་ཚོའི་ཊོ་རོན་ཊོ་ག་ཅིག་སྔོན་མ་ང་ཚོ་first་ཊོ་རོན་ཊོ་སླེབས་དུས་འདི་ཚོ་རྙིང་པ་ཞིག་ཡོད་མ་རེད། འདི་green line་དང་yellow line་མ་ཞིག་ཡོད་མ་རེད་ར། ཕ་ར་ལ་མང་པོ་འགྲོ་གསར་པ་ཅིག་བཟོས་དང་། ད་དེ་ཚོ་མོ་ང་ཚོ་གི་འདི་ལ་བབས་རེད་ར། ནི་ད་དེ་ལ་སྙིང་རྗེ་goodbye་ལབ་ཡ་རེད། ད་འདི་ང་ཚོ་ཊོ་རོན་ཊོ་ག་ཅིག་train་རེད། train། TTC་ག་ཅིག་subway train། Islington་ལ་བབས་ཡིན། ཨ་ཅེ་འགྲོ་སོང་། So we are at Islington Station. ཨ་ཅེ་འགྲོ་སོང་། Okay, ང་ཚོ་Kipling་གི་mall་སྦུག་ལོགས་ལ་ར། འདི་plaza་རུ་ཆུང་ཆུང་ཞིག་ད་ཐག་སླེབས་པ། Islington་གི་sorry། ཨ་ནི་CP24་འདུག་ང་ཚོ་ཊོ་རོན་ཊོ་གི་ཡོད་ན་མེད་ན། Thursday་གནམ་གཤིས་ཡག་ལ་13་རེད་ཤག Thursday་13་རེད་ཤག་གནམ་གཤིས། སང་ཉིན་ག་རེ་འདུག་ལྟ་ཡ་རག་མ་སོང་ར། སང་ཉིན་ད་རིང་ནང་བཞིན་5་རེད་ཤག་ད་ཡི་ཕ་གི་ལ་Sobeys་ཡོད་རེད། Sobeys་ལ་ད་ང་ཚོ་འཛུལ་མེད་བ། འདི་service center་ཡོད་རེད། health card renew་བྱེད་ན་རེད། གཞན་པ་ག་རེ། གཞན་པ་མང་པོ་རུ་བྱས་ཡོད་རེད། I think passport་འདི་ཚོ་བྱས་ཡོད་སྲིད། Alrighty. ད་ང་ཚོ་དེ་ག་ཅིག་food court་ལ་སླེབས་ཡིན་པ། འདི་ཚོ་མོ་ང་ཚོའི་ཏིས་ཏེ་དེ་ཡིན་ར། So ག་རེ་འདུག Subway་འདུག་ཞེ་དྲག་གང་མི་འདུག་ད་ཡི་ཕ་ཊི་མོ་རུ་འདུག་ར། ཨ་ནི་A&W་འདུག Yeah, very much it. 2 hours later. This is the end of the video. And that's it. See you on next video and thank you for watching. Bye.